སྐུའི་བླ་གཟའ་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་གུས་ངས་ཁྱེད་རྣམ་པར་གོང་ས་མཆོག་གི་བཀའ་སློབ་ཕྱི་ལོ་1983ཟླ་10ཚེས་15ཉིན་བཞུགས་སྒར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་བཙུགས་ནས་ལོ་ངོ་23འཁོར་བའི་དུས་དྲན་ཐོག་བསྩལ་བའི་བཀའ་སློབ་ཞེས་པ་དེ་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་གི་རྙོག་དྲ་དང་དཀའ་ངལ་གྱི་འབྱུང་ཁུངས། འཛམ་གླིང་འདིའི་སྟེང་དུ་ད་ལྟ་ལུང་པ་མང་པོ་ཞིག་རྗེས་ལུས་ཀྱི་སློབ་སྦྱོང་གི་ཚད་ལོངས་ཀྱི་མེད་པ་དང་། སྤྱིར་བཏང་འཛམ་གླིང་གི་ས་ཁུལ་གང་སར་རྙོག་དྲ་ཡོང་གི་ཡོད་ཀྱང་། རྙོག་དྲ་མང་པོ་ཞིག་དངོས་པོ་ཡར་རྒྱས་ཕྱིན་པ་དང་། ཚན་རིག་ཡར་རྒྱས་ཕྱིན་པའི་ལུང་པའི་ནང་ནས་ཡོང་གི་འདུག་ལུང་པ་དེ་དག་གི་ནང་དུ་ཤེས་བྱ་ཡོན་ཏན་གྱིས་ཕོངས་མེད་ལ། དཔེ་ཆའི་ལོངས་སྤྱོད་ཀྱིས་ཀྱང་ཕོངས་མེད། གང་གིས་ཕོངས་སམ་ཞེ་ན། ལྷག་བསམ་གྱིས་ཕོངས་པ་དང་། གཞན་ཕན་སྒྲུབ་རྒྱུས་ཕོངས་ཡོད། དེའི་དབང་གིས་རྙོག་དྲ་འདི་དག་ཡོང་གི་ཡོད་ཅེས་བཀའ་སྩལ་གནང་འདུག་བཀའ་སློབ་སྙན་སྒྲོན་ཞུས་ཟིན་པ་ཡིན། ཐུགས་རྗེ་གནང་།